དེ་རིང་གི་ལས་རིམ་11པ། བཀའ་བློན་གྱི་འོས་འདེམས་ཡིག་ཆ་ཨང་14པ་ཐོག་ཕེབས་ཡ་ཡིན། མཚུངས་མེད་དཔལ་ལྡན་ཚོགས་གཙོ་དབུས་པའི་སྤྱི་འཐུས་ལྷན་རྒྱས་མཆོག་ཆེད་ཞུ། བཅའ་ཁྲིམས་དོན་ཚན་22པའི་དགོངས་དོན་བཞིན་བཀའ་ཤག་སྐབས་16པའི་བཀའ་བློན་བསྐོ་གཞག་བསྩལ་རྒྱུའི་འོས་གཞི་མཚན་དང་ལོ་རྒྱུས་བཅས་འདི་མཉམ་འབུལ་ལམ་ཞུས་ཡོད་པར་བཀའ་བློན་འོས་གཞིར་མོས་མཐུན་གནང་སྐྱོང་ཡོང་བ་ཞུ། སྲིད་སྐྱོང་གིས་2021ཟླ་བ་10པའི་ཚེས་10ལ། མི་འོས་པ། འོས་པ། མི་འོས་པ། ད་ལྟ་དེ་ནོར་འཛིན་སྒྲོལ་མ་ལགས་ལ་མི་འོས་པ་འོས་18དང་འོས་པ་འོས་གྲངས་27རག་ཤག་དེ་ཡིན་ཏེ། ངོ་འོས་50%ཡན་གྱི་ཐོག་ནས་བཀའ་བློན་གྱི་འོས་ལ་འཐེན་པ་དང་སྦྲགས་ཨ་ནི་གསལ་བསྒྲགས་ཞུ་རྒྱུ་དང་། ཐར་ལམ་སྒྲོལ་མ་ལགས་སུ་མི་འོས་པ་འོས་གྲངས་18བྱས། འོས་པ་འོས་གྲངས་27གྱིས་བཀའ་བློན་འོས་ཐོན་ཞུ་བ་གསལ་བསྒྲགས་དང་འབྲེལ་འཚམས་འདྲི་ཞུ་བ་ཡིན། རྒྱ་རི་སྒྲོལ་མ་ལགས་སུ་མི་འོས་པ་འོས་གྲངས་15དང་འོས་པ་འོས་གྲངས་30། ངོ་འོས་50%ཡན་གྱི་བཀའ་བློན་འོས་ཐོན་བྱུང་བ་གསལ་བསྒྲགས་དང་འབྲེལ་འཚམས་འདྲི་ཞུ་ཡ་ཡིན། བཀའ་བློན་འོས་མི་གི་མཚན་དང་ལོ་རྒྱུས་འབུལ་རྒྱུ་གཤམ་གསལ། མཚན་དངོས་གྲུབ་རྡོ་རྗེ། ཡབ་མིག་དམར། ཡུམ་སྲི་གཅོད་དཔའ་མོ། འདི་ཡི་གི་བཀའ་བློན་འོས་ཤོག་གི་ནང་ལ་བཞག་ཡོང་བ་དེ་ཕྱིར་འཐེན་མ་བྱས་ཀྱི་བར་དུ། གྲོས་ཚོགས་ར་བ་འདི་ནང་ལ་ཆ་ཤས་ལེན་གྱི་མེད། དེ་དང་ཆབས་ཅིག་ཚོགས་གཙོ་ལ་འབོད་སྐུལ་བྱེད་ཡ་ལ་ཡ། ད་འདི་གཤམ་ལ་བཀའ་བློན་གྱི་འོས་གཞི་ཞིག་འདུག་དེ་སྔོན་ལ་བཏང་ན་འགྲིག་གི་ཡོད་ན་ནི། ཁོ་དེ་ཆ་ཤས་ལེན་གྱི་ཡིན། གལ་སྲིད་དེ་སྔོན་ལ་བཏང་ན་འགྲིག་གི་མེད་ན་ད་ག་རང་ནས་དེ་ནས་ར་བ་འདི་ནང་ནས་ཐོན་འགྲོ་གི་ཡིན་ཟེར་ཞུ་བ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དགག་པ་སྦྱར་གནང་བ་རེད། རྒྱུ་མཚན་གསུངས་པ་རེད། སྐབས་དེ་དུས་ད་ལྟ་བཀའ་བློན་གྱི་འོས་མི་འདི་ག་འདི་ཡིས་དངོས་གྲུབ་རྡོ་རྗེ་ལགས་ཁོ་རང་གང་ཟག་སྒེར་གཅིག་རེད། གང་ཟག་སྒེར་གཅིག་གིས་སོ་སོ་སོའི་བསམ་ཚུལ་ག་རེ་ཡོད་པ་དེ་སྤྱི་ཚོགས་ནང་ལ་སྤུངས་ཡག་གི་ཐོབ་ཐང་ཆ་ཚང་ཡོད་བསྡད་པའི་གི་གནས་སྟངས་ཅིག་རེད། མང་གཙོའི་ལམ་སྲོལ་གྱི་ཐོག་ནས་སྒེར་གྱི་བསམ་ཚུལ་སྤུངས་མཁན་མང་པོ་ཡོད་རེད། དེ་སོ་སོའི་བསམ་ཚུལ་སྒེར་གྱི་སྤུངས་པ་རེད། དེ་ལ་ཡ་ཨ་ནི་སྲིད་སྐྱོང་ངོས་ནས་དམིགས་བསལ་གྱི་དེ་ལས་ལྷག་ཞུ་ཡ་གང་ཡང་མེད་ཟེར་ནས་ཞུ་ཡ་དང་ལས་རིམ་འགྱུར་བ་བཏང་དགོས་ཡ་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ད་ལྟ་གང་ཡོད་པ་དེ་ག་རང་མུ་མཐུད་ཕེབས་རོགས་གནང་ཞུ་ཡ་ཡིན། ད་དེ། ཁོང་ལ། ཁོང་ལ། ཁོང་ལ་གྲོས་ཚོགས་ནས་ཕྱིར་འཐེན་གནང་བ་དེ་འདྲ་རེད། ཁོང་ལ། བཀའ་བློན་གྱི་འོས་མི་བཏོན་ཡས་ཀྱི་འགན་དབང་དེ་སྲིད་སྐྱོང་ལ་ཡོད་རེད། དེ་ཡིན་པའི་སོང་ཙང་བཅའ་ཁྲིམས་གཞི་བཟུང་བྱས་བྱས་འོས་མི་བཏོན་ཡས་ཀྱི་འགན་དེ་སྲིད་སྐྱོང་ལ་ཡོད་པ་ནང་བཞིན་བྱས་ནས་བཏོན་པ་རེད། ཨ་ནི་བཀའ་བློན་བདུན་ལས་མ་མང་བ་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་བཀའ་བློན་བདུན་ནང་ལོགས་ནས་ད་ད་ལན་ཐེངས་དང་པོ་བུད་མེད་གསུམ་བཀའ་ཤག་ནང་ལ་ཕེབས་ཐུབ་ཡས་ཀྱི་རེ་བ་འདུག་སེ་བརྒྱབ་པ་ནང་བཞིན་བྱས་ནས་བུད་མེད་གསུམ་དེ་འོས་ཐོན་བྱུང་བ་རེད། དེ་ནས་འོས་མི་གཉིས་འོས་ཐོན་མ་བྱུང་བ་བྱས། ད་ད་ལྟ་འོས་མི་དྲུག་པ་དེའི་སྐབས་ལ་སླེབས་པའི་སྐབས་ལ་ཁོ་རང་གིས་སྔས་མ་གསུངས་བཞག་པའི་གནད་དོན་གཅིག་ལ་བསྙད་ནས་ཨ་ནི་བཀུར་འོས་སྤྱི་འཐུས་ཁག་ཅིག་དེའི་སྐོར་ལ་ཡང་འོས་བསྡུ་གི་ཆ་ཤས་བླང་གི་མེད་ཟེར་ནས་གསུངས་པ་རེད། དེ་བཅའ་ཁྲིམས་ཀྱི་དགོངས་དོན་ག་འདྲས་གནང་གི་ཡོད་མེད་ཁོང་རྣམ་པ་ཚོས་གཟིགས་ཡ་རེད། དེ་མ་གཏོགས་གཅིག་གིས་འཛིན་སྐྱོང་བཀའ་ཤག་གི་ངོས་ནས་བཅའ་ཁྲིམས་ནང་ལ་གང་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཅིག་འོས་གཞི་བཏོན་ཡག་གི་འགན་ཡོད་པ་ནང་བཞིན་བྱས་ནས་བཏོན་པ་རེད། དེ་ནས་མཇལ་ཁ་ཐོབ་ན་རེད། མ་ཐོབ་པ་འདྲ་བོ་ཕྱིན་པ་ཡིན་ནའི་རེད། དེ་གྲོས་ཚོགས་ཀྱིས་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས་དེའི་སྐོར་ལ་ཐག་མ་ཆོད་བྱས་ཐོན་ན་ཡང་དེ་གིས་ཨ་ནི་ང་ཚོ་ལས་དོན་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། བཅའ་ཁྲིམས་དོན་ཚན་49པའི་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་ཀྱི་ཉུང་ཚད་ཟེར་བ་དེ་རེད། དང་པོ། སྤྱི་འཐུས་ལྷན་ཚོགས་དང་དེའི་རྒྱུན་ལས་གཉིས་ཀ་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་འཛོམས་ན་ཚོགས་གཙོ་ཚོགས་གཞོན་འོས་བསྡུ་བྱ་རྒྱུ་མཚན་རང་རང་གི་ལས་དོན་བྱེད་པའི་དབང་ཆ་ཡོད། འོན་ཀྱང་སྤྱི་འཐུས་རྩ་འབོར་དང་ངོ་ཡོད་ཆ་བགོས་རྩིས་སྐོར་ཁྲོད་ལ་བཀག་རྒྱ་བརྩི་མི་དགོས་ཟེར། ད་འདི་རྩ་འབོར་གསུམ་ཆ་གཉིས་མ་འཛོམས་ཏེ་ང་ཚོ་ལས་རིམ་འདི་སྐྱོང་ཐུབ་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། དེ་བྱུང་བསྡད་ན་བཅའ་ཁྲིམས་དང་འགལ་བ་ཆགས་འགྲོ་གི་རེད།